བེ་ག་ཛ་བེ་ག་ཛ་མ་བེ་ག་ཛ་ར་ཛ་སུ་མུ་ག་ཏེ་ཡེ་སོ། མཆོག་ད་རང་ཞོགས་ཀས་ཞབས་པད་ཀྱི་གཤག་བཅོས་དེ་བཏང་ནས་གྲུབ་འབྲས་ཧ་ལས་པ་ཡག་པོ་བྱུང་སོང་། དེ་རིང་ཕྱི་ལོ་2024། ཕྱི་ཟླ་6 པའི་ཚེས་28། རེས་གཟའ་པ་སངས་ཉིན་མོ་ལ་ཡ་ཨ་ནི་ས་གཞི་པུར་བ་ལའི་ཨ་ནི་ས་གནས་ཀུན་དགའ་རབ་བྱུང་ཚོགས་ཁང་ནང་ལ་ཨ་ནི་གཙོ་བོ་ས་གནས་པུར་བ་ལའི་ཞབས་རིམ་འགོ་པའི་གི་ཨ་ནི་གོ་སྒྲིག་འོག་ལ་ཨ་ནི་ས་གནས་འགོ་འཛིན་ལས་ཁུངས་དང་ཚོགས་པའི་ལས་ཁུངས་ད་ག་ནང་བཞིན་ས་གནས་གཞོན་ནུ་བུད་མེད་ཚང་མའི་གི་འདུག་མཐུན་འགྱུར་འོག་ནས་དེ་རིང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཞབས་པུས་སྨན་བཅོས་དང་འབྲེལ་བྱས་ཨ་ནི་ས་གཞི་པུར་བ་ལའི་གཞིས་མི་མང་ཚོགས་ཀྱིས་སྨན་བླའི་གཟུངས་སྔགས་ཨ་ནི་གསོག་སྒྲུབ་ཏུ་གནང་སོང་། ཨ་བུ་ལགས། ད་ཨ་བུ་ལགས་ཆ་མཚོན་པ་ན་ང་ཚོ་པུར་བ་ལའི་གི་ད་ཞབས་རིམ་འགོ་པའི་གི་ད་འགན་དུ་བཞེས་གནང་གི་ཡོད་རེད། ཨ་ནི་དེ་རིང་ད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཨ་ནི་ཞབས་པུས་དངོས་སུ་འདུག་སེ་དེ་རིང་སྨན་བཅོས་འདུག་སེ་གནང་ཡོད་རེད། ཨ་ནི་དེའི་ཐོག་ལ་ཡ་ཨ་ནི་དབུས་བོད་མིའི་སྒྲིག་འཛུགས་ཀྱི་ད་སྨན་བླའི་གི་འདུག་སེ་ཨ་ནི་གཟུངས་སྔགས་འདུག་སེ་གསོག་སྒྲུབ་གནང་ཡོད་རེད་འདུག་སེ་གསུངས་ཡོད་རེད། ཨ་ནི་ང་ཚོ་པུར་བ་ལ་ཆ་མཚོན་པ་ན་ཕྱི་ཟླ་ག་ཚོད་ནས་ཨ་ནི་གསོག་སྒྲུབ་གནང་ཡོད་རེད་ཟེར་ནས་ཞུ་ཡ་ཡིན། ད་ལྟ་པུར་བ་ལ་སྐུ་མདུན་ཡིན་དེ་ཞབས་པུས་སྙུང་གཞི་བཞེས་པའི་དུས་ཐོག་ལ་སྐུ་སྒེར་དང་མཆོད་རྟེན་ནི་རང་བྱུང་མཆོད་རྟེན་ནི་བཀའ་དབང་ཕུལ་ནས་དྲུག་རྩིས་ཏ་རིག་3ནས་འགོ་བཙུགས་བྱས་ད་ལྟ་ད་རུང་ས་ཉི་མ་རྟག་པར་ཚུགས་ཡོད་དེ་དེ་དང་ད་ལྟ་དེ་ཕྱི་ལ་དེ་རིང་དམིགས་བསལ་དེ་རིང་མི་མང་ལ་ཞལ་ལག་ཏུ་ཕུལ། དེ་རིང་མི་མང་པོ་ཚང་མ་ཚུར་བཞག་ན་ཞུ་ཡིན། དེ་དང་ད་སྐུ་མདུན་ཞབས་དེ་སྔ་མ་ནང་བཞིན་ཆིབས་བསྒྱུར་གནང་ཡག་ཕུལ་དུ་སྨོན་ལམ་ཞུ་ཡ་ཞུ་ཡ་ཐུགས་གནང་སོང་། ད་དེ་རིང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཨ་ནི་ཞབས་པུས་དངོས་སུ་དེ་རིང་སྨན་བཅོས་འདུག་སེ་གནང་ཡོད་རེད། འདིའི་ཐོག་ལ་ང་ཚོ་གཞིས་མི་མང་ཚོགས་ཀྱིས་ད་སྨན་བླའི་གཟུངས་སྔགས་འདུག་སེ་གསོག་སྒྲུབ་གནང་ཡོད་རེད། ཨ་ནི་ཨ་ཁུ་ར་གིས་ཨ་ནི་སྨོན་ལམ་ག་འདྲ་ཞིག་རྒྱག་གནང་ཡོད་ན། ད་དེ་ནི་དཔེ་མི་མང་པོ་སྨོན་ལམ་དེ་རིང་ཕེབས་སོང་། གང་མིན་དེ་དཔེ་དཀོན་མཆོག་གསུམ་ད་དཔེ་མགྱོགས་དང་མྱུར་ལ་དཔེ་ཕེབས་ཡོང་ཟེར་ནས་དཔེ་ང་ཚོ་ཚང་མས་སྨོན་ལམ་རྒྱག་གོ། ད་སྤྱན་རས་གཟིགས་དཔེ་ཁོང་མེད་ན་དེ་འདྲ་ང་ཚོ་དཔེ་དཀོན་མཆོག་གསུམ་ཁོང་རྣམ་པ་ད་དཔེ་འོ་བརྒྱལ་དཔེ་མེད་མགྱོགས་དང་མྱུར་ཕེབས་ཡོང་ཟེར་སྨོན་ལམ་རྒྱག་གོ། ད་དཔེ་དཀོན་མཆོག་གསུམ་ལ་དཔེ་གསོལ་བ་བཏབ་དཔེ་སྤྱན་རས་གཟིགས་ཁོང་མེད་ན་དཔེ་ང་ཚོ་གང་པོ་དཔེ་ད་སྨོན་ལམ་དཔེ་ཡག་པོ་ཞིག་ཚང་མ་རྒྱག་གོ། ཡིན་ད་ཡིན་དཔེ་ཁོང་སྤྱན་རས་གཟིགས་ད་ཁོང་སྐུ་ཚེ་ཁྲི་ཕྲག་སོ་སོ་སྨོན་ལམ་རྒྱག་གོ་ལ་ཐུགས་རྗེ་ཆེ། ལགས་སོ། ཐུགས་རྗེ་གནང་། ཟླ་6་པའི་ཚེས་3་ནས་ང་ཚོ་དེ་ལ་ཞལ་འདོན་སྐྱོན་ར་དེ་སྨན་རིའི་གཟུངས་སྔགས་གསོག་སྒྲུབ་གནང་ཡ་དེ་གནས་ཆུང་ཆོས་རྒྱལ་བཀའ་ལུང་ཕེབས་ཡོད་རེད། དེ་ནང་བཞིན་ང་རང་ཚོས་བསམ་བློ་གནང་བསྡད་ཡོད་རེད། རྒན་འཁོགས་ཚོ་རྣམ་པ་ཚོ་ཐུགས་རྗེ་གནང་ཞུ་ཡས། དགོང་དག་ཆུ་ཚོད་4་པ་ནས་5་པ་བར་དུ་རྟག་པར་ཕེབས་གནང་གི་འདུག་ཨ་ཁུ་ལགས་ལ་སྨན་ཁྲིད་ཀྱི་རེད་བ། ད་ག་ནང་བཞིན་ཁ་སང་ཉིན་གསུམ་རིང་ལ་ཡང་ཚེས་25་ནས་བྱས་གཟའ་ཉི་མ་ཟླ་བ་མིག་དམར་བར་དུ་ཉིན་གསུམ་རིང་ལ་ཉིན་ཞོགས་པའི་ཆུ་ཚོད་9་པ་ནས་12་བར་དུ་འདི་སྨན་རིའི་གཟུངས་སྔགས་གསོག་སྒྲུབ་གནང་ཡ་དེ་ནས་ཐུགས་རྗེ་གནང་ཞུ་ཡས། ད་རིང་ནས་མི་མང་དཔེ་མང་ཕེབས་ཤག་ཨ་ཁུ་ལགས་ལ་འདི་གོ་སྒྲིག་ཡག་པོ་གནང་ཤག་ཐུགས་རྗེ་གནང་གནང་ཞུ། རྣམ་པ་ཚོ་ལྷན་རྒྱས་ཚང་མ་ལོ་ལ་ད་ལྟ་དེ་མ་བྱས་ན་ཚང་མ་ལོ་ལ་ཐུགས་རྗེ་གནང་གནང་ཞུ་ཡས་ཡོད་སོང་། གོང་ས་མཆོག་ད་རང་ཞོགས་ཀས་ཞབས་པད་ཀྱི་གཤག་བཅོས་དེ་བཏང་ནས་གྲུབ་འབྲས་ཧ་ལས་པ་ཡག་པོ་བྱུང་སོང་། ཨ་ནི་གཤག་བཅོས་གནང་གྲུབ་པའི་གཞུག་གུ་ད་ལྟ་སྨན་ཁང་གི་གཟིམ་ཆུང་རང་ལ་ཡང་ཚུར་བཅུག་གནང་གྲུབ་པ་རེད། ད་ལྟ་གནས་སྟངས་དེ་ཚོ་དཔེ་བརྟན་པོ་འདུག་སྐུ་ངལ་ག་གེ་འཕྲད་མ་སོང་། ཨ་ནི་ད་ལྟ་ཉེ་འཁོར་གྱི་འཇར་མན་དེ་མཆོད་ཆོག་ཆོག་བྱས་བྱས་བཞུགས་བཞུགས་ཡོད། གོང་ས་མཆོག་སང་ཉིན་སྨན་ཁང་ནས་མར་གུང་སེང་ཕེབས་ཡ་རེད། ཨ་ནི་དེ་སྨན་པ་ལྷན་རྒྱས་དང་ད་ག་ནང་བཞིན་སྨན་ཞབས་ཚང་མས་ལྷག་བསམ་རྣམ་དག་ཐོག་ནས་ཨ་ནི་ཚད་གཞི་མཐོ་པོའི་ཐོག་ནས་ཨ་ནི་གྲུབ་འབྲས་ཐོན་པ་མ་ཟད་ཞབས་ཕྱི་ཞུ་གི་འདུག་དེ་སྨན་ཁང་དེ་ནི་ཨ་ནི་ཨ་རི་ཡོངས་རྫོགས་ནང་ནས་ཞབས་པད་ཀྱི་སྨན་བཅོས་ཀྱི་ཨེམ་ཆི་དང་སྨན་ཁང་རྩེ་ཕུད་དེ་རེད་ཤག་དེ་ཡིན་དུས་ཀ་ནས་ཚང་མ་ཐུགས་ལྷོད་ལྷོད་བྱས་བཞུགས་རོགས་གནང་ཞུ་བ་ཡིན།